རིན་པོ་ཆེ་ད་ང་ཧའི་ཝེ་རུ་སླེབས་ཚར་སོང་། ད་རག་སོལ་སླེབས་འགྲོ་ཡོད། རག་སོལ། ད་འདི་དེ་ཇ་ཞིག་འཐུང་ཡ། ད་དེ་ངལ་གསོ་ཇ་ཞིག་འཐུང་ཡ་རིན་པོ་ཆེ། ཨོ་དེ་ཧའི་ཝེ་རུ་སླེབས་ས་རག་སོལ་སླེབས། དེ་ལས་ལམ་ཁ་དེ་ནོར་སོང་། ད་རིན་པོ་ཆེ་ཇི་པི་དེ་རྦད་དེ་མཚམས་མཚམས་ནོར་འཁྱོག་བསྟན་གྱི་འདུག་ཨ། ཨོ་དེ། ཨོ་ད་དེ་ཌ་བ་དེ་ལ་ཇ་ཞིག་འཐུང་ཡ་ཡིན་རིན་པོ་ཆེ། ཇ་ཞིག་འཐུང་ཨ་ནི་ལྷོད་ལྷོད་ཞིག་འགྲོ་ཡ། ཨོ་དེ་ཁ་ལག་ཟ་ས་ཞིག་སླེབས་སོང་དེ། ད་ཁ་ལག་སྣ་མིན་སྣ་ཚོགས་འདུག་ད་ག་རེ་ན། ཨོ་དེ་པན་ཅར་ཆ་ཡིན་དེ་བཟོ་ས་ཡི་འདུག་ཨོ་དེ་ཡག་པོ་ཞིག་འདུག་ད་རག་སོལ་སླེབས་འགྲོ་ཡོད། རག་སོལ་ནས་ཨ་ནི་ཤར་རྒྱག་འདི་ཡོད་འདུག་ཁོ་རང་ལམ་ཁ་བཞི་ཡོད་རེད་ས། ཌའི་རེག་ལམ་ཁ་ལན་གསུམ་པ་དེ་འགྲོ་ད་ཤར་རྒྱག་ནེ་པཱལ་བོ་ཌར་གྱི་ཡོད་ས། ཨ་ལགས་སོ། འདི་ཞུ་ཡ་ནང་ཅིག་ད་མར་རུ་དེ་ཇ་ཞིག་འཐུང་རུ་ད། ཧ་ད་དུག་ལོག་ཅིག་མོ་ཁ་ནས་མཇལ་ལ་འདི་བྱེད་རོགས། དང་པོ་རླུང་དེ་ཡང་པེ་ནད་པ་བཟོས་ཉེན་ཁ་རུ། इधर से जाऊं? ལམ་ཁ་ཞེ་ན་ཤོར་ཏེ་གོམ་པ་ག་ལེ་ག་ལེ་རྒྱག་ཤག་ད་དེ་ཇ་འཐུང་ས་ཡག་པོ་ཞིག་འདུག་དེ་སྲིད་དུ་དེ། དེ་ཇ་འཐུང་ས་ཡག་པོ་ཞིག་སླེབས་ཤག་ཨོ་ཡ། དེ་ཌ་བ་ཡག་པོ་ཞིག་འདུག་དེ། ཁྲ་ཁྲ་དང་ཝེབ་ཌ་བ་ལབ་དེ་ཤག་ཨ་ཡ་ཡ། ད་དེ་དེ་ད་དེ་དེ་རེད་བ། ཨ་ཡ། ཧ་ཡ། དེ་ཇ་ཞིག་འཐུང་ཡ། པ་ར་ལས་སོ། དེ་ང་ཐང་ཆད་སོང་། དེ་ཞིག་འཐུང་ཡ། Yeah, I'm just tired. Now I just drink to this Maaza. Then after go, what the name of this here? Nepal border. Okay, everybody, my friends, see you then. I want to check that Maaza. Everybody, okay? My bike's okay already. No problem. Yes, okay. It's my bike. Okay. Okay, friends. Now in few minutes, few hours, yeah, 2, 3 hours, 2, 1 hour something. I'm bring there. What's the name of this? I forget the name, yeah. ཡ་ད་ང་མཇལ་ལ་རོ། ད་ཀི་ལོ་མི་ཊར་110་འདུག་རག་སོལ་སླེབས་ལ། ད་ད་ནི་ཨ་རམ་སེ་སླེབས་ས་རེད་རིན་པོ་ཆེ། འདི་རིན་པོ་ཆེ་ད་དེ་ད་ང་ཌ་བ་ལ་ཁ་ལག་ཟ་དེ་ཡོད། ཌ་བ་ཁ་ལག་དེ་ཌ་བ་དེ་སླེབས་ས། ཨོ་དེ་རེད། རིན་པོ་ཆེ་20000་བཏང་ན་བཞག་ཐུགས་རྗེ་གནང་རིན་པོ་ཆེ། རིན་པོ་ཆེ་གོང་ཁེ་མེད་པ་ཅིག་ད་ད་ངས་རིན་པོ་ཆེ་སུན་པོ་རུ་བཟོས་སོང་ནས། ད་ཡ་ག་ལི་ནང་ནས་འཇོག་གི་ཆོབ་ཀྱི་སུན་པོ་བཟོས་ཡིན་ད། ལགས་སོ་རིན་པོ་ཆེ་ད་ག་རེ་ཡིན། བཞག་གི་ད་རིན་པོ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་རིན་པོ་ཆེ། ད་ཏག་ཏག་རུ་བྱུང་སོང་ང་། ལགས་སོ་ད་ག་རེ་རིན་པོ་ཆེ། ལའོ་དེ་ནི་རིན་པོ་ཆེ་སྐུ་ཁམས་བཟང་། ད་ང་འདི་ཟ་བྱས་ནི་མ་ཆུ་ཅིག་བཏུང་ནི་ལྷོད་ལྷོད་ཡོང་ཡ་ད་ཨ་རམ་བྱ། ཨ་ལགས་སོ་ད་རེ་ཡིན། ཚ་བ་ཨོས་འདུག་རིན་པོ་ཆེ། ཁྲེམ་ཁེ་མི་འདུག་རིན་པོ་ཆེ་སོང་བ་ན་ཞིག་ཏོ་ལི་ཡ་དེ་ཆུ་གྲང་མོ་ལ་ཨའིས་དང་སྦང་མགོ་ལ་བཞག་བྱས་འདི་ཧེལ་མེཊ་དེ་གྱོན་བྱས་འགྲོ་ཡ་རེད། ལགས་སོ་ད་རེ་ཡིན་རིན་པོ་ཆེ་ལ་ཆོག་པ་ཡིན་ད། ལགས་སོ་རིན་པོ་ཆེ། ད་ད་རེས་ད་རེས་མེད་ན་སང་ཉིན། ད་ད་རེས་ཅིག་བྱས་ན་ཕྱི་པོ་ཞིག་སླེབས་ཚར། ད་སང་ཉིན་ཞོགས་ཀས་ཐོན་ན་སྔ་པོ་སླེབས་ཐུབ་ས་མ་རེད། བོ་ད་ལ་ལའོ། དེ་ད་འདི་ན་ཞལ་ལག་ད་ཡག་པོ་འདུག་ད་ག་རེ་དང་ད་དུ་བ་ལང་ཀ་ཁ་ལག་དེ་ཡག་པོ་རེད་ཤག་ག་རེ་ད་ད་ལི་རེད་ཤག་རིན་པོ་ཆེ། ཨོ་འདི་ཨ་ནི་རྒྱ་གར་གྱི་འདི་རེད་རོ་ཊི། ये रोटी का नाम, ये रोटी क्या है, नाम क्या है? रोटी क्या है? तवा रोटी। अच्छा, तवा के नाम। हाँ। अभी हम ठाकुर, हम दोस्त लोग हैं, सब इधर भी आया। अभी ये कौन सा बिहार में आ गया मैं? बिहार और कौन सा जगह है अभी यहाँ खाना खा? मुजफ्फरपुर जिला। हाँ। मुजफ्फरपुर जिला। मुजफ्फर मुजफ्फरपुर जिला। मुजफ्फरपुर सा, मुजफ्फरपुर लाते। मुजफ्फरपुर में हम देसी ये रोटी खा रहे हैं भाई, देसी रोटी। मछली। और मछली नहीं खाता हम। मछली वो लोग मछली खाता है, हम मछली नहीं खाता, हम पूजा है ना इसलिए। ये दोस्त मिला है, देखो, पापा जी, अगू जी, चोचो जी। पापा जी। पापा जी, अगू जी, चोचो जी। अगू मतलब अंकल, हाँ। ब्रदर, पापा। हाँ। मैं हूँ दादा। हाँ। परदादा, दादा, परदादा। अच्छा, दादा इसी तरह क्यों था? और हाय कुछ बोला आप? Okay, bye. बोलना चाहिए अपना, आपका दोस्त मिला है, बोलना चाहिए, ऐसे बात क्या है? Very good. हाँ, ये। ཡ་ད་ད་རིང་ང་འདི་ནས་ཐོན་འགྲོ་ཡོད་ད། ད་འདི་ནས་ཐོན་འགྲོ་ཡོད། འདི་ཁ་ལག་འདི་ཟ་ཡི་ར། འདི་ཁོ་ར་པཱ་ལགས་རེད། ཕ་དར། འདི་སན་རེད་ཟེར་བ། ད་འདི་ནས་ཐོན་འགྲོ་ཡོད་ད། आज यहाँ से निकल रहा हूँ मैं। Okay sir, आप दोनों के लिए thank you very much. खाना बहुत अच्छा हुआ, बढ़िया हुआ। और फिर मिलेंगे। हाँ, ओके, ओके, सिर्फ पिताजी को हेल्प अच्छे तरह से कीजिए। हाँ, okay, okay sir, bye पिताजी। वाह, ཡ་ད་འགྲོ་ཡིན་ད། ཁོང་ཚོ་བའི་བཏང་ཡིན་པ། ད་ང་དེ་བརྒྱུད་ད་གཞི་ནས་དེ་འོ་བརྒྱུད་བྱེད་ད། འགྲོ་ཡིན་ད། ད་སི་ཊར་ཊི་བྱེད་ཡིན་པ། དེ་འགྲོ་བ་བ་དེ། འོ་དེ། ཡ་ཡ། ཨོ་ཀེ་ད། ལགས་སོ། ད་ཐོན་ཡིན།